ཀློག་ལེ་ཚན་གསན་མཁན་ཡོངས་ལ་ཁམས་བཟང་། ཁྱེད་རྣམ་པས་མཁྱེན་གྱི་ཡོད་པས། དེ་རིང་གི་ལྟ་ཀློག་གི་ལེ་ཚན་ནི་13་པ་དེ་ཡིན། དེ་ལ་ཡང་གུས་མོ་ངས་ཁྱེད་རྣམ་པ་ལ་སྒྲུང་སྔོན་པོ་ཞིག་ཀློག་སྙིང་འདོད་བྱུང་། སྒྲུང་འདི་གི་མིང་ལ། གལ་ཏེ་ང་ཕ་མའི་ལག་ཏུ་འཁར་བ་ཡིན་ན་དགའ་བ་ལ་ཞེས་པ་དེ་ཡིན། ཕྱི་ལོ་2000་ཙམ་གྱི་སྔོན་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལག་ཐོག་འཁར་པ་འཁྱེར་མཁན་ཉུང་ཡང་། ལོ་ཤས་ནང་འགྱུར་བ་ཆེན་པོ་ཐེབས་ཏེ། ད་ཆ་སློབ་ཕྲུག་མ་གཏོགས་བོད་མི་དབུལ་ཕྱུག་ཚང་མས་ལག་ཐོག་འཁར་པ་འཁྱེར་བའི་དུས་སྐབས་ཤིག་ཆགས་ཡོད། དུས་ཡུན་ཐུང་ངུའི་འགྱུར་ལྡོག་དེས་སྤྱི་ཚོགས་འབྲེལ་ལམ་ལའང་བཟང་ངན་གྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད། དེང་སང་ལག་ཐོག་འཁར་པ་རིགས་ལ་མཐུན་རྐྱེན་འདྲ་མིན་སྣ་ཚོགས་ཡོད་ལ། བེད་སྤྱོད་གཏོང་མཁས་པའི་མི་རྣམས་ཀྱིས་ཕན་ཚུན་འབྲེལ་འདྲིས་བྱེད་རྒྱུའི་ཁ་པར་གཏོང་བ་མ་ཟད། ཀམ་པུ་ཊར་གྱི་ཚབ་ཏུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ཡང་འགའ་ཤས་ཀྱིས་དྲ་རྒྱའི་མཐུན་རྐྱེན་བཅུག་སྟེ་ཉིན་རེར་འཛམ་བུ་གླིང་སྤྱི་དང་བྱེ་བྲག་ཏུ་བོད་ཕྱི་ནང་གི་གནས་ཚུལ་ལྟ་ཀློག་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ཡང་འགའ་ཤས་ཀྱིས་༸གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས། དེ་བཞིན་བརྡ་སྤྲོད་དང་ཚན་རིག་སྤྱིར་བཏང་ཤེས་བྱ། ཕྲུ་གུ་གསོ་སྐྱོང་ཤེས་བྱ་སོགས་ཀྱི་ཆུ་ཚད་ཡར་རྒྱས་གཏོང་ཐབས་སུ་གློག་རྡུལ་འཕྲུལ་དེབ་ཀློག་པ་དང་། བརྙན་པར་དང་སྒྲ་འཇུག་རིགས་ལྟ་བ་དང་ཉན་པ་སོགས་ལ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེ་དག་ནི་ལག་ཐོག་འཁར་པ་ལ་བརྟེན་ནས་ཕན་ཐོགས་ཆེན་པོ་ཡོད་པའི་བཟང་ཕྱོགས་ཀྱི་ཆ་ཡིན་ཞིང་། དགའ་ཚོར་སྐྱེ་འོས་པའང་ཡིན། འོན་ཀྱང་མི་འགའ་ཤས་ཀྱིས་ཁ་པར་ནང་གི་རྩེད་མོ་རིགས་ལ་མགོ་འཁོར་ནས་རང་གཞན་གཉིས་ཀ་ཕུང་དུ་འཇུག་གི་ཡོད་པ་རེད། དེ་བཞིན་ཁ་པར་འབྱོར་ཚད་ལ་དོན་དག་ཡོད་པའི་སྐད་ཆ་བཤད་རྒྱུ་རྫོགས་རྗེས། དུས་ཚོད་དང་དངུལ་གཉིས་ཀ་འཕྲོ་བརླག་ཏུ་འགྲོ་བའི་ང་རྒྱལ་ཤ་སྟག་བཤད་དེ་དུས་ཚོད་མང་པོ་གཏོང་བ་མ་ཟད། དེའི་སྐབས་གཡས་གཡོན་ནས་སྐད་བཏང་བ་སོགས་བྱས་ཀྱང་ཡ་ལན་བྱེད་དཀའ་བའི་གནས་སྟངས་མང་པོ་ཡོང་གི་ཡོད་པ་རེད། བཟང་ངན་འདྲེས་མའི་ཤུགས་རྐྱེན་ལྡན་པའི་སྤྱི་ཚོགས་དེའི་ཁྲོད་དུ། ཕ་ཐུབ་བསྟན་དང་ཨ་མ་ཆོས་སྒྲོན་བཟའ་ཚོ་གཉིས་ཀྱང་འཚོ་སྡོད་བྱེད་ཀྱི་ཡོད་པ་རེད། ཁོང་གཉིས་ལ་ལོ་ན་11་སོན་པའི་བུ་ཤེས་རབ་ཅེས་པ་ཞིག་ཡོད་པ་རེད། ཐོག་མའི་ཆར་ཕ་མ་གཉིས་ཀྱིས་ཕྲུ་གུ་དེ་གཡས་སྐྱོར་གཡོན་སྐྱོར་གྱིས་གསོ་སྐྱོང་གང་ལེགས་གནང་གི་ཡོད་པས། བུ་ཡིས་ཀྱང་ཕ་མ་གཉིས་ལ་བརྩེ་དུང་ཆེན་པོ་ཡོད་པ་རེད། འོན་ཀྱང་ཉེ་ཆར་ཕ་ཐུབ་བསྟན་དང་ཨ་མ་ཆོས་སྒྲོན་གཉིས་ཀྱིས་ཀུ་ཤུ་རྟགས་ཅན་གྱི་ལག་ཐོག་ཁ་པར་རེ་རེ་ཉོས་པ་དེས་ཁྱིམ་ཚང་འདིའི་ནང་ལའང་སྤྱི་ཚོགས་ཀྱི་ཤུགས་རྐྱེན་ངན་པ་དེ་སླེབས་འགོ་ཚུགས། ཕ་མ་གཉིས་ཀྱིས་དུས་ཚོད་སྟོང་པ་ཡོད་ཚད་ལ་སོ་སོས་ལག་ཐོག་ཁ་པར་ལ་འཐམ་སྡོད་པ་དང་། ནང་མིའི་དགའ་སྐྱིད་ཀྱི་འཚོ་བ་ཉམས་བཞིན་པ་མ་ཟད། ཕྲུ་གུའི་ལྟ་སྐྱོང་ཐད་ལ་ཡང་འཐུས་ཤོར་འགྲོ་འགོ་བཙུགས་པ་རེད། ཕ་ཐུབ་བསྟན་ཞོགས་པ་གཉིད་སད་མ་ཐག་ལག་ཐོག་ཁ་པར་ལྟ་རྒྱུའི་བྲེལ་བ་ཆེ་ཞིང་། ཉིན་རེའི་ཞོགས་ཇ་ཡང་ལྷོད་ལྷོད་ངང་འཐུང་བའི་དུས་ཚོད་གཏོང་དཀའ་བ་དང་། དགོང་མོ་ལས་ཁུངས་གྲོལ་བ་དང་ངལ་གསོ་རྒྱག་ལོང་མེད་པར་ཀུ་ཤུ་རྟགས་ཅན་གྱི་ལག་ཐོག་ཁ་པར་ནང་དུ་ཡོད་པའི་རང་ཉིད་ཀྱི་རྩེད་མོ་དགའ་མོས་ཆེ་ཤོས་ལྒང་བུ་གཏོད་རྒྱུའི་རྩེད་མོ་སོགས་ལ་མགོ་འཁོར་ཏེ་སྡོད་ཀྱི་ཡོད་པ་རེད། ཨ་མ་ཆོས་སྒྲོན་ཡང་ལག་ཐོག་ཁ་པར་ནང་གི་བྱི་རིལ་གཏོད་རྒྱུའི་རྩེད་མོ་དེ་ལ་ཞེ་དྲག་དགའ་པོ་ཡོད་པ་རེད། ཨ་མས་རྩེད་མོ་དེ་འགོ་ཞིག་བཙུགས་ན་དུས་ཚིགས་གསུམ་གྱི་ཁ་ལག་བཟོ་རྒྱུའི་དུས་ཚོད་ཚང་མ་འཁྲུག་འགྲོ་ཡི་ཡོད་པ་རེད། དེ་འདྲའི་དབང་གིས་སྐབས་རེ་པཱ་ལགས་ཀྱང་ཞོགས་ཟས་མེད་པར་ལས་ཁུངས་ལ་འགྲོ་དགོས་པའི་དུས་སྐབས་མི་ཉུང་བ་བྱུང་ཡོད་པ་རེད། དེ་བཞིན་ཕ་མ་གཉིས་ལ་སོ་སོའི་མདུན་དུ་ཡོད་པའི་བུ་ལ་ཁ་ཡ་དེ་ཙམ་བྱེད་ལོང་མེད་ཀྱང་། ཕྱི་ལོགས་ནས་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚོས་ཁ་པར་འབྱོར་ན་སྐད་ཆ་བཤད་ནས་དུས་ཚོད་ཚོད་མེད་གཏོང་གི་ཡོད་པ་རེད། དེ་འདྲའི་སྐབས་སུ་བུ་ཤེས་རབ་ཀྱིས་ཕ་མ་གཉིས་ལ་སྐད་ཆ་དྲིས་ན་ཡང་། ཏོག་ཙམ་ཁ་རོག་སྡོད་དང་ཞེས་བཤད་ཀྱང་མ་གཏོགས། བུ་ག་རེ་བཤད་ཀྱི་ཡོད་མེད་ཉན་འཇོག་བྱེད་ཁག་པོ་ཡོད་པ་རེད། ཉིན་གཅིག་བུས་ཞོགས་ཇ་འཐུང་བའི་སྐབས། པཱ་ལགས། ངའི་འབྲི་དེབ་ཉོ་རྒྱུ་མངགས་པ་དེ་ཉོས་གནང་ཡོད་དམ་ཞེས་དྲིས་པར། ཕ་ཐུབ་བསྟན་གྱིས་ཁ་པར་ནང་གི་རྩེད་མོ་དགའ་ཤོས་དེ་རྩེ་བཞིན། ཏོག་ཙམ་སྒུག་དང་། འདིར་རྩེད་མོ་ཤོར་འགྲོ་ཡི་འདུག་ཅེས་བཤད་པར། བུས། པཱ་ལགས། ང་སློབ་གྲྭར་འགྲོ་རན་སོང་། མགྱོགས་པོ་གནང་དང་ཞེས་ཞུས་མ་ཐག་ཕ་ཐུབ་བསྟན་གྱིས་མིག་ཀྱང་མི་བལྟས་པར། ད་ལྟ་མེད། རྗེས་ལ་ཉོས་ཆོག་ཅེས་བཤད་དེ་རྩེད་མོ་མུ་མཐུད་རྩེས་པ་རེད།